གླིང་ཆེན་ཨེ་ཤི་ཡའི་ནུབ་མཐའི་རྒྱལ་ཁབ་ཏུར་ཀི་ནས་ཨ་རི་ཡུ་རོབ་སོགས་པའི་ཁུལ་གྱི་མང་གཙོའི་རྒྱལ་ཁབ་31གི་སྲིད་དང་དམག་དོན་གྱི་སྒྲིག་འཛུགས་ནེ་ཊོ་ཡི་ཚོགས་མི་རྒྱལ་ཁབ་དེ་དག་གི་གཞུང་དང་རྒྱལ་ཁབ་ཀྱི་དབུ་ཁྲིད་ཚོའི་ཚོགས་ཆེན་ཆེ་ཁག་ཞིག་རིང་མིན་ཟླ་བ་རྗེས་མ་ཕྱི་ཟླ་7པའི་ཕྱི་ཚེས་11ནས་12ལ་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནི་ཡས་རུ་འཚོགས་གྲབས་ཡོད་པའི་སྔོན་འགྲོར། རྒྱལ་ཁབ་དེ་དག་གི་རྒྱལ་སྲུང་བློན་ཆེན་གྱི་ཚོགས་འདུ་ཞིག་སྒྲིག་འཛུགས་དེའི་དབུས་ལས་ཁུངས་ཡོད་ས་སྦེལ་ཇམ་དང་ཡུ་རོབ་མཉམ་འབྲེལ་གྱི་རྒྱལ་ས་སྦྲ་སེལ་རུ་ཁ་ས་དང་དེ་རིང་2023གྱི་ཕྱི་ཟླ་6པའི་ཕྱི་ཚེས་15དང་16ལ་འཚོགས་སར། ཡུ་ཀེ་རེན་གྱི་རྒྱལ་སྲུང་བློན་ཆེན་ཨོ་ལེག་སི་རེ་སི་ནི་ཀོབ་ཡང་ཕེབས་ཤིང་། ཁོང་གིས་ཐད་ཀར་ནེ་ཊོའི་སྤྱི་ཁྱབ་དྲུང་ཆེ་ཡན་སི་ཊོལ་ཊེན་བර්ག་ལྷན་དུ་ཁ་ས་གསར་འགོད་ཚོགས་འདུ་ཞིག་ཏུ་གསལ་བསྒྲགས་གནང་པ་ཞིག་ལ། Also heard very important ཡུ་ཀེ་རེན་གྱི་གནམ་དམག་ལ་དམག་འཐབ་གནམ་གྲུའི་རོགས་རམ་གྱི་གསར་འགྱུར་གལ་ཆེན་པོ་ཞེ་དྲག་ཞིག་དེ་རིང་ངས་ཐོས་བྱུང་། ཡུ་ཀེ་རེན་ལ་ནུབ་ཕྱོགས་རོགས་པ་རྒྱལ་ཁབ་ཚོས་ནུབ་ཕྱོགས་རྒྱལ་ཁབ་ཀྱིས་བཟོ་སྐྲུན་བྱས་པའི་དམག་འཐབ་ཀྱི་གནམ་གྲུ་བེད་སྤྱོད་གཏོང་སྟངས་ཀྱི་སྦྱོང་བརྡར་ཡུ་ཀེ་རེན་གྱི་དམག་མི་ལ་དབུ་འཛུགས་ཡག་གི་ཞལ་བཞེས་ཐོབ་བྱུང་། སྦྱོང་བརྡར་གྱི་འགོ་འཛུགས་དེ་དང་ཐོག་ཨ་རིས་བཟོ་སྐྲུན་བྱས་པའི་དམག་འཐབ་ཀྱི་གནམ་གྲུ་F-16བེད་སྤྱོད་གཏོང་སྟངས་ཀྱི་སྦྱོང་བརྡར་ནས་འགོ་བཙུགས་ཏེ། སྦྱོང་བརྡར་དེ་ནེ་ཐར་ལན་དང་ཌེན་མཱག་གི་དང་ཐོག་འགོ་བཙུགས་ནས་རིམ་པས་རྒྱལ་ཁབ་གཞན་གྱིས་མཉམ་ཞུགས་བྱ་རྒྱུ་བྱས་པ་སོགས་གསལ་བསྒྲགས་གནང་སོང་། ཁ་ས་ནེ་ཊོའི་ཚོགས་འདུ་དེའི་ཞོར་ལ་ན་ནིང་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་རྒོལ་འགོ་བཙུགས་པའི་ཟླ་བ་གཉིས་ཙམ་གྱི་རྗེས་ལ། ཡུ་ཀེ་རེན་ལ་དྲག་པོའི་རོགས་རམ་བྱེད་དོན་གྱི་རྒྱལ་ཁབ་50ཙམ་གྱི་ཚོགས་ཁག་ཨ་རིས་སྣེ་ཁྲིད་ནས་བཙུགས་ཡོད་པ་ཞིག་གི་ཚོགས་འདུ་ཞིག་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གྱིས་གཙོ་སྐྱོང་གནང་ནས། ཨུ་རུ་སུའི་བཙན་རྒོལ་མཐར་སྐྲོད་གཏང་རྒྱུར་ཡུ་ཀེ་རེན་གྱི་གནམ་དམག་གཙོ་བོར་བྱས་པའི་ཡུ་ཀེ་རེན་གྱི་དམག་མི་ལ་གོ་མཚོན་ལག་ཆའི་རོགས་རམ་སྣོན་སྤེལ་གནང་དགོས་པ་སྐུལ་མ་གནང་འདུག་རྗེས་སུ་གསར་འགོད་དང་ཚོགས་འདུ་ཞིག་ཏུ་ཨ་རིའི་རྒྱལ་སྲུང་དྲུང་ཆེ་ཨོ་སི་ཊིན་གྱིས་གསུངས་པར། We've given Ukraine's forces ང་ཚོས་ཡུ་ཀེ་རེན་གྱི་དམག་མི་ལ་སྦྱོང་བརྡར་གལ་ཆེན་པོ་དང་ངོ་མཚར་སྐྱེ་ཡག་གི་མཐུ་ནུས་ཕུལ་ཡོད། ཡིན་ནའི་དམག་འཐབ་དེ་ནི་འགྱུར་སྐྱེན་པོ་ཞིག་དང་ག་འདྲས་ཆགས་མིན་སྔོན་དཔག་ཐུབ་ཡག་མེད་པས། འགོག་རྒོལ་འཐབ་ཡག་ཡུ་ཀེ་རེན་ལ་ལས་སླ་པོ་ཡོད་མ་རེད། ང་ཚོའི་བརྡ་ལན་ནི་ཁ་གསལ་རང་འཇགས་རེད། ག་ཚོད་འགོར་ནས་ང་ཚོས་ཡུ་ཀེ་རེན་གྱི་རྒྱབ་ལ་ལངས་ཀྱི་རེད་སོགས་གསལ་བསྒྲགས་གནང་སོང་། ཡུ་ཀེ་རེན་གྱི་ནེ་ཊོའི་ཚོགས་མིར་འཇུག་པའི་ཞུ་འབོད་ལ་སྦྲ་སེལ་རུ་ནེ་ཊོ་གི་རྒྱལ་སྲུང་བློན་ཆེན་གྱི་ཚོགས་འདུ་དེའི་སར་བསམ་ཚུལ་གཅིག་མཐུན་ཞིག་ལ། ད་ལྟ་ཡུ་ཀེ་རེན་ཨུ་རུ་སུ་དང་དམག་འཐབ་བཞིན་པའི་སྐབས་ལ། ཡུ་ཀེ་རེན་ནེ་ཊོའི་ཚོགས་མི་རྒྱལ་ཁབ་ལ་འཇུག་མི་ཐུབ་པ་བསམ་ཚུལ་གཅིག་མཐུན་ཞིག་བྱུང་ནས་བཀའ་བསྡུར་རྒྱ་ཆེ་བྱུང་འདུག་དེ་རིང་པ་སངས་ཉིན་ཚོགས་འདུའི་མཇུག་བསྡོམས་ལ་ནེ་ཊོའི་སྤྱི་ཁྱབ་དྲུང་ཆེ་ཡན་སི་ཊོལ་ཊེན་བརག་གིས་གསལ་བསྒྲགས་གནང་གསལ་ལ། It's critical time for Ukraine because རྒྱལ་སྲུང་བློན་ཆེན་ཚོའི་ཚོགས་ཆེན་དེར་ཡུ་ཀེ་རེན་ལ་སྔར་གྱི་ཨུ་རུ་སུ་སྤྱི་མཐུན་གྱི་ལམ་སྲོལ་དང་དངོས་པོ་ཡོད་པ་ཚོ་ནེ་ཊོའི་ཚད་དང་ལམ་སྲོལ་ལ་བསྒྱུར་ནས། མ་འོངས་སུ་རིང་མིན་ཡུ་ཀེ་རེན་ནེ་ཊོའི་ཚོགས་མི་ཆགས་ཆོག་ཆོག་བཟོ་རྒྱུར། ནེ་ཊོས་ཡུ་ཀེ་རེན་ལ་ལོ་དུ་མའི་རོགས་རམ་བྱེད་རྒྱུའི་འཆར་གཞི་ཞིག་དང་། ཚོགས་མི་ཆགས་ཆགས་ཀྱི་བར་དུ་ཡུ་ཀེ་རེན་ནེ་ཊོ་གི་ཚོགས་མི་གཞན་དག་31བཞིན་ནེ་ཊོའི་ཚོགས་འདུ་སོགས་སུ་མཉམ་ཞུགས་ཐུབ་པ་བཟོ་རྒྱུའི་ལྷན་ཚོགས་ཤིག་བཟོ་རྒྱུ་སོགས་ཀྱི་བཀའ་བསྡུར་གནང་ནས། ནེ་ཊོའི་ཚོགས་མི་ཚང་མས་ཡུ་ཀེ་རེན་ནེ་ཊོའི་ཁོངས་སུ་སྔ་ཕྱི་མ་གཏོགས་འཇུག་རྒྱུར་མོས་མཐུན་གནང་གི་ཡོད་པ་གསུངས་སོང་། ནེ་ཊོའི་རྒྱལ་སྲུང་བློན་ཆེན་ཚོགས་འདུ་དེར་གོ་མཚོན་ལག་ཆའི་བཟོ་ཚོང་ཁང་རྩེ་གྲ་ཚོ་ལ་ཡང་བཀའ་མོལ་དང་། ཝིལ་ནེས་ཀྱི་ཚོགས་ཆེན་གྱི་གྲོས་གཞི་གྲོས་ཆོད་གྲ་སྒྲིག་གནང་འདུག་སུའེ་ཏེན་ནེ་ཊོའི་ཚོགས་མིར་འཇུག་རྒྱུར་ཏུར་ཀི་གིས་བཀག་འགོག་མུ་མཐུད་འདུག་ཝིལ་ནེས་རུ་ནེ་ཊོའི་ཚོགས་ཆེན་གྱི་སྐབས་ལ་རྒྱལ་སྲུང་གི་འགྲོ་གྲོན་གྱི་བསྡུ་ཆ་སྤར་དོན་དང་། ད་བར་དུ་བྱང་མཚོ་ཨེཊ་ལན་ཊིག་ཁུལ་གྱི་ནེ་ཊོའི་སྒྲིག་འཛུགས་དེས་ད་ནས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་ལ་མཐུན་གྲོགས་ཀྱི་འབྲེལ་བ་སྤེལ་རྒྱུ་སོགས་ཀྱི་གྲོས་གཞི་འདུག།